ད་ངས་གནས་ཚུལ་དེ་ཞུ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། འདི་ག་དེ་འབྲེལ་བ་ཡོང་སྟངས་དེ་ང་རང་ཚོ་རྒྱལ་རབས་དང་འབྲེལ་བ་ཆགས་ནས། རྒྱལ་རབས་ཀྱི་ནང་ལོགས་ལ་གནས་ཚུལ་དེ་འདྲ་རྐྱང་རྐྱང་ཅིག་བྱུང་ནས། ཨ་ནི་གནས་ཚུལ་ད་དེ་འདྲ་རྐྱང་རྐྱང་ཅིག་ད་མང་པོ་ཞིག་བྱུང་བསྡད་པ་ཅིག་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ཨ་ནི་ནང་མ་མཐུན་པ་བྱས་ནས་དེ་འདྲའི་གནས་ཚུལ་བྱུང་པ་ཡིན་ན། ནང་ལོགས་ལ་མ་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་བ་ནང་བཞིན་གྱི། ཨ་ནི་འདི་འདྲའི་གི་རྐྱེན་པ་ཅིག་གིས་ད་སོ་སོ་ཆེ་ས་ནས་ད་སོ་སོ་ལུང་པ་ཤོར་དགོས་ཡ་དང་། ཆུང་ས་ནས་ཨ་ནི་ཁྱིམ་ཚང་གི་ནང་ལོགས་ལ་ད་ཅིག་ད་དགའ་ཉེ་སྤུན་འབྲེལ་སོགས་པ་ད་དེ་ཚོའི་བས་མ་འཆམ་དགོས་ཡ་གི་གནས་ཚུལ་བས་ཆེ་ཆུང་ཡོངས་སུ་རྫོགས་པ་དེ་ད་ནང་མ་མཐུན་པའི་ཐོག་ནས་ད་ཡོང་བསྡད་ཀྱི་ཡོད་པ་ཡིན་ཙང་། ཚང་མས་དགོངས་བཞེས་ཡག་པོ་ཞིག་གནང་ནས་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད། གནས་ཚུལ་དེ་འདུག་སེ་རེད། བྱས་ཙང་ངས་ཀྱི་ད་གནས་ཚུལ་ཡོང་སྟངས་འདི་ལ་བལྟས་པ་ཡིན་ན། ད་ད་རིང་ང་རང་ཚོ་ལྷ་སྲུང་བསྟེན་ཕྱོགས་ཀྱི་སྐོར་གྱི་དམ་དྲག་བྱེད་སྟངས་དེ་ཨ་ནི་བོད་གཞུང་གི་ཡིན་ན་རེད། ད་ཅིག་ད་ཡོངས་སུ་རྫོགས་པའི་གི་དམ་དྲག་བྱེད་ཡག་གི་རྒྱུ་མཚན་དེ། ད་རྒྱུ་མཚན་མང་པོ་ཞེ་དྲག་ཞེ་དྲག་ག་ཡོད་མ་རེད། རྒྱུ་མཚན་འདི་ག་དེ་ཡོང་སྟངས་དེ་ག་འདྲ། སྔས་མ་ཡང་འདི་འདྲ་བྱུང་བ་རེད། ད་དེ་ལུང་པའི་ནང་ལོགས་ལ་ཁ་དམག་བརྒྱབ་ནས། ཨ་ནི་ཅིག་ཕ་རོལ་པོ་དེ་མར་དམའ་ཕབ་ཡག་གི་དོན་དག་ལ་ཨ་ནི་ལུང་པའི་ནང་ལ་ཁ་དམག་བརྒྱབ་ནས། དཔེ་ཆ་བཞག་པ་ཡིན་ན། བོད་སིལ་བུར་འཐོར་ཡ་དེ་གནས་ཚུལ་འདི་འདྲ་བྱས་ནས་ཆགས་པ་རེད་བ། ཆོས་རྒྱལ་ཁྲི་རལ་པ་ཅན། ད་སྲོང་བཙན་སྒམ་པོའི་གི་དུས་ལ་ད་བོད་ལ་ཆོས་བྱེད་ཡ་གི་ད་གཞི་ནས་འགོ་དེ་ཚུགས་ཀྱི་ཡོད་རེད་མ་གཏོགས། སྤྱིར་བཏང་གྲྭ་པ་དང་དེ་འདྲ་ཆོས་བྱེད་དགོན་པ་དང་དམིགས་བསལ་ག་ཡ་ཡོད་མ་རེད། ཁྲི་སྲོང་ལྡེ་བཙན་གྱི་དུས་ལ་གཞི་ནས་ད་དགོན་པ་བསམ་ཡས་ཀྱི་གཙུག་ལག་ཁང་བཞེངས་ཡ་དང་། དེ་ནས་མཁན་ཆེན་བོ་དྷི་ས་ཏྭ་གདན་འདྲེན་ཞུ་ཡ་དང་། སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུ་ཡ་དང་། དེ་གས་དེ་འགོ་བཙུགས་ཡོད་རེད། དེ་ཙམ་མ་ཚད་པའི་དེ་ནི་བོད་ལ་ད་གྲྭ་པ་བྱེད་ཐུབ་ས་རེད་ཐུབ་ས་མ་རེད་ལྟ་ཡག་གི་སད་མི་མི་བདུན་དང་པོ་གཞི་ནས་རབ་ཏུ་བྱུང་བཅུག་ཡ་དེ་ཁྲི་སྲོང་ལྡེ་བཙན་གྱི་དུས་ལ་རབ་ཏུ་བྱུང་བཅུག་པ་རེད། དེ་དུས་ཡིན་ན་ཡང་ད་གྲྭ་པ་མི་བདུན་བྱུང་ཡོད་རེད། ཁྲི་སྲོང་ལྡེ་བཙན་དགོངས་པ་རྫོགས་དུས་གྲྭ་པ་130་ཡས་མས་ཅིག་ད་ཕལ་ཆེར་150་ཡས་མས་དེ་འདྲ་ཆགས་ཡོད་རེད། ཞལ་ལག་གང་ག་རྒྱལ་པོའི་བང་མཛོད་གནང་གི་ཡོད་རེད་མ་གཏོགས་གཞན་པ་ག་ཡོད་མ་རེད། ད་ཁྲི་རལ་པ་ཅན་གྱི་དུས་ལ་ཧ་ཅང་གི་དེ་ནི་དཔེ་ཆོས་ལ་དད་གུས་ཆེན་པོ་ཞེ་པོ་ཅིག་ཆགས་ནས། ཁྲི་རལ་པ་ཅན་ཁོ་རང་གི་དེ་ནི་དཔེ་ཞེ་པོ་ཅིག་གི་དེ་ནི་དཔེ་གྲྭ་པ་ལ་དཔེ་དད་གུས་ཆེན་པོ་ཆགས་ནས། དེ་གྲྭ་པ་རེ་རེ་ལ་ཡ་དེ་ནི་དཔེ་ཞབས་ཕྱི་ཞུ་མཁན་གྱི་མི་ཚང་བདུན་བདུན་སྤྲད། དགོན་པ་དེ་ཚོ་ལ་མི་ཚང་200 200་སྤྲད་བྱས། ད་འོ་འདུག་སེ་བྱས་ནས་ཆོས་གཞིས་མི་སེར། ད་རྒྱ་མི་གིས་དེང་སང་བཤད་ཀྱི་འདུག་དེ་ནང་བཞིན་ཏག་ཏག་རེད། དང་པོ་གྲྭ་པ་དང་བླ་མ་དེ་ཚོ་དངོས་གནས་དྲང་གནས་ཆོས་བྱེད་མཁན་གྱི་མི་ཉམ་ཆུང་ཞིག་བྱས། དེ་ནས་ག་ཅན་བྱས་ནས་དེ་ནས་དཔེ་བྲན་གཡོག་ཡོད་པའི་དེ་ནས་གྲལ་རིམ་ཅིག་ལ་ཆགས། དེ་ནས་ག་ཅན་ཅིག་རེད་ཡོང་དུས་སྒང་ལ་དེ་ནས་དཔེ་དབང་འཛིན་པའི་དེ་ནས་གྲལ་རིམ་མཐོན་པོ་ལ་ཡར་སླེབས་ནས་ནི་གང་འཚམ་བྱས་ནས་དེ་ནས་ཕལ་ཆེར་ད། དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ནས་བཟུང་བ་ཅིག་གི་ད་དཔེ་རྒྱལ་པོ་བྱེད་ཡ། ཆོས་པ་དེ་ཚོ་གི་རྒྱལ་པོ་བྱེད་ཡ་གི་ད་གནས་ཚུལ་དེ་ཆགས་ཡོང་གི་ཡོད་པ་ཡིན་དུས། དེ་མང་ཚོགས་ཀྱི་བསམ་བློའི་ནང་ལོགས་ལ་རྨང་གཞི། མང་ཚོགས་ཀྱི་བསམ་བློའི་རྨང་གཞི་ནང་ལོགས་ལ་དེ་དུས་སྒང་ལ་ཏག་ཏག་བསྡད་ཀྱི་མེད་པ་བྱས་ནས། དེ་དུས་བོན་པོའི་ཆོས་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། ད་ཁྲི་རལ་པ་ཅན་གྱིས་དེ་ནས་དཔེ་ནང་པའི་ཆོས་བྱེད་མཁན་ཚོ་ལ་ཞེ་པོ་ཅིག་གི་དཔེ་དེ་བྱས་ཡོང་དུས་སྒང་ལ། ཨ་ནི་ད་ཨ་ནི་བློན་པོ་དེ་ནས་བོན་པོ་ལ་དགའ་མཁན་གྱི་བློན་པོ་ཚོ་གིས་ད་གྲོས་བྱས་ནས་ད་རྒྱལ་པོ་དེ་བསད་ན་མ་གཏོགས་ཡོང་ས་མ་རེད། སྐད་ཆ་བྱས་ཡོང་དུས་སྒང་ལ་ཨ་ནི། ད་རྒྱལ་པོ་བསད་ན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས་སྒང་ད་རྒྱལ་པོ་ལ་བུ་མེད་པ་ཡིན་ཙང་རྒྱལ་པོའི་སྤུན་ཀྱག་རྒན་པ་དེ་ཁོ་བསད་ཚར་ན་ཁོ་རྒྱལ་པོ་ཚབ་བྱེད་ཡ་ཉེན་ཁ་ཡོད་རེད། དེ་ཡིན་དུས་རྒྱལ་པོའི་སྤུན་ཀྱག་རྒན་པ་ཅོ་ཅོ་དེ་བསད། དེ་ནས་བཙུན་མོ་དེ་བསད། དེ་ནས་བློན་པོ་བྲན་ཁ་དཔོན་གཡོག་བསད། དེ་ནས་རྒྱལ་པོ་བསད་ན་ལས་སླ་པོ་རེད་ཟེར་ནས་ད་ཁོ་ཚོ་གྲོས་འཆམ་པ་རེད། དེ་གྲོས་འཆམ་ཡོང་དུས་སྒང་ལ་དེ་ནས་ཁོ་ཚོ་གི་ལུང་པ་ནང་ལོགས་ལ་ཁ་དམག་ཅིག་བརྒྱབ་ཡོང་དུས་སྒང་ལ་དེ་ནས་བློན་པོ་གཅིག་གིས་ལུང་པའི་ནང་ལོགས་ལ་ལྷ་ཕེབས་མཁན་མོ་རྒྱག་མཁན་རྩིས་རྒྱག་མཁན་དེ་ཚོ་ལ་ཡང་པེ་ཤག་སྤྲད་ནས། ད་ཁྱེད་རང་གི་འདི་ཨ་ནི་འདི་རེད་ཤག་ཟེར། ད་ལོ་དཔེ་ཅིག་ཨ་ནི་རྒྱལ་པོའི་རྒྱལ་གཞིས་ལ་ཉེན་ཁ་ཆེན་པོ་ཞེ་དྲག་འདུག་ཟེར། རྒྱལ་པོའི་ཅོ་ཅོ་དེ་དེ་ནི་དཔེ་མཐའ་བུད་མ་བཏང་ན་རྒྱལ་པོའི་རྒྱལ་གཞིས་ལ་ཉེན་ཁ་འདུག་ཟེར་ནས། ཨ་ནི་འཇིག་རྟེན་ཁམས་ཀྱི་རང་བཞིན་གྱི་ད་ཁོ་རང་ཚོ་གི་དཔེ་ཅིག་རྟེན་འབྲེལ་གྱི་ལྟོས་གྲུབ་ཀྱི་ད་ང་རང་ཚོ་གི་དཔེ་འགྱུར་ལྡོག་དེ་ལ་མ་བསྟུན་པའི་གནོན་ཤུགས་གཞན་པ་ཅིག་ད་ཡོང་ངེས་ཡོད་པ་ཅིག་དེ་དུས་སྒང་ལ་མི་ཚང་མའི་གི་བསམ་བློའི་ནང་ལོགས་དེ་འདྲ་ཡོད་ས་རེད། དེ་ཡིན་དུས་སྒང་ལ་རྒྱལ་པོའི་ཅོ་ཅོ་དེ་ཨ་ནི་མཐའ་བུད་མ་བཏང་ན་རྒྱལ་པོའི་རྒྱལ་གཞིས་ལ་ཉེན་ཁ་འདུག་ཟེར་ཡ་གི་ད་ཁོ་ཚོ་ལྷ་ཕེབས་མཁན་དང་མོ་རྒྱག་མཁན་དང་རྩིས་རྒྱག་མཁན་དེ་ཚོ་ལ་པེ་ཤག་སྤྲད། རྔན་པ་སྤྲད་ནས་ལབ་བཅུག་ནས། དེ་ལབ་ཡོང་དུས་སྒང་ལ་ཨ་ནི་ཁོ་ཚོ་གི་དེ་ལ་དེ་ཁ་དམག་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་དེ་གང་འཚམ་བྱས་ནས་ད་རྒྱལ་པོའི་སྙན་ལ་འཁྱོལ་ཡ་གི་གནས་ཚུལ་དེ་ཆགས་ནས། ཨ་ནི་ཚོགས་འདུ་བསྐོང་ཡོང་དུས་སྒང་ལ་ཨ་ནི་རྒྱལ་པོ་ད་བློན་པོ་བོན་པོ་ལ་དགའ་མཁན་གྱི་བློན་པོ་ཅིག་རེད། ད་བློན་པོ་བེ་ཏ་སྣ་ཆེན་ཟེར་མཁན་དེ་ཡིན་པ་ཡོད། དེ་ནས་བློན་པོ་དེ་གིས་འོ་ད་དེ་རང་རེད་ཟེར། ངའི་ལུང་པའི་ནང་ལ་དེ་ནས་ལྷ་ཕེབས་མཁན་དང་མོ་རྒྱག་མཁན་དང་རྩིས་རྒྱག་མཁན་དང་གང་ག་གིས་དེ་ནས་བེ་ཏ་ཅིག་ཨ་ནི་རྒྱལ་པོའི་གི་རྒྱལ་གཞིས་ལ་ཉེན་ཁ་ཞེ་དྲག་འདུག་ཟེར་ནས་དེ་འདྲ་ཟེར་ནས་ཕེབས་སོང་། ཉེན་ཁ་ཡོད་ཐག་ཆོད་རེད་ཟེར་ནས། ཉེན་ཁ་འདུག་ཟེར་ནས་གནས་ཚུལ་དེ་བྱུང་བ་ཡིན་ཙང་། ད་བློན་པོ་བེ་ཏ་སྣ་ཆེན་གྱིས་ད་དེ་ག་རང་རེད་ཤག་ཟེར། དེ་རྐྱེན་པས་དེ་འདྲ་འདུག་ཟེར། ངའི་ལུང་པའི་ནང་ལ་དེ་ནས་ལྷ་ཕེབས་མཁན་དེ་འདྲ་བྱས་སོང་། མོ་རྒྱག་མཁན་གྱིས་དེ་འདྲ་བྱས། ད་དེ་འདྲ་ཡིན་དུས་རྒྱལ་པོའི་རྒྱལ་གཞིས་ལ་ཉེན་ཁ་འདུག་རྒྱལ་པོའི་གི་གཅེན་པོ་དེ་ད་མཐའ་བུད་བཏང་དགོས་ཀྱི་འདུག་ཟེར་གནས་ཚུལ་དེ། ད་ཁ་དམག་བརྒྱབ་བཞག་འཇོག་དེ་ད་ཏག་ཏག་འགྲུབ། རྒྱལ་པོ་ཁོ་རང་གི་སྤུན་ཀྱག་རྒན་པ་ད་རྒྱལ་གཞིས་ཀྱི་ཐོག་ལ་ གལ་ཆེ་ཤོས་ཀྱི་མི་དེ་ད་མཐའ་ཕུད་བཏང་ཡག་ཐག་ཆོད་པ། ད་བློན་པོ་གི་གྲོས་ཀྱི་ཚོགས་འདུ་གི་ནང་ལོགས་ཐག་ཆོད་པ། ཅེས་དེ་འདྲ་པོ་བྱས་ད་དེ་རིང་ཁ་སང་ཡང་ཅིག་གནས་ཚུལ་ཅིག་འགྱུར་བ་འགྲོ་དུས་གང་ལྷ་འབེབས་མཁན་དང་མོ་རྒྱག་མཁན་དང་གང་ག་གིས་ཨོ་རྡོ་རྗེ་ཤུགས་ལྡན་གནོད་ཤག་ཟེར་ཡག་གི་ཅིག་རེད་ཅིག་ཡས་རེད། གནས་ཚུལ་དེ་ཡོང་སྟངས་དེ་འདྲ་པོ་ཞེ་པོ་ཅིག་ཏོག་ཙམ་ཡོང་ཡ་ཅིག་རེད་ཤག་དེ་ཚོ་སྔས་མ་རྒྱལ་རབས་ནང་དེ་འདྲ་རེད། ད་དེ་ནས་རྒྱལ་པོའི་ཅོ་ཅོ་དེ་མཐའ་ཕུད་བཏང་བ་རེད། ད་རྒྱལ་པོའི་ཅོ་ཅོ་མཐའ་ཕུད་བཏང་ཚར་དུས་སྒང་ལ་ད་ཁོ་ཚོ་གིས་བཙུན་མོ་དང་བཙུན་མོ་ངང་ཚུལ་མ་དང་བློན་པོ་བྲན་ཁ་བན་ཡོད་གཉིས་དེ་བསད་དགོས་པ། འདི་མ་བསད་ན་རྒྱལ་པོ་བསད་ཐུབ་ཀྱི་མ་རེད་བ། ད་དེ་ག་འདྲ་བསད་དགོས་འདུག་ཟེར་ན་ཡང་ཁོ་ཚོ་ཁ་དམག་ཅིག་བརྒྱབ་ཡོང་དུས་སྒང་ལ་བློན་པོ་བྲན་ཁ་བན་ཡོད་དང་བཙུན་མོ་གཉིས་དེ་ཁོ་གཉིས་མཉམ་དུ་བསྡད་ཀྱི་ཡོད་རེད་ཟེར་ནས་ཅིག་ཁ་དམག་ཅིག་བརྒྱབ་ཡོང་དུས་སྒང་ལ་དེ་ནས་གསལ་བཤད་བྱེད་ས་མེད་པ་ཆགས་ནས་སྐྱེ་དམན་ཅིག་དང་ཁོ་རང་བྲག་ལ་མཆོངས་ནས་རང་ཤི་རྒྱག་དགོས་ཡ་དེ་འདྲ་བྱུང་བ་རེད། ད་བློན་པོ་བྲན་ཁ་བན་ཡོད་ཀྱིས་ཨའོ་ད་དེ་ཡག་རྟགས་ཅིག་མ་རེད། ང་བསད་པ་ཡིན་ན་རྒྱལ་པོ་བསད་ཡ་ཉེན་ཁ་འདུག་བསམ་ནས་ཨ་ནི་བློན་པོ་བྲན་ཁ་བན་ཡོད་ཨ་ནི་རྟ་ཞོན་ནས་ཆོས་ཐོག་ལ་ཕྱིན་ནས་ཨ་ནི་བྱང་གི་དུ་བ་ཅིག་ལ་ཡ་ཕལ་ཆེར་ལོ་གཅིག་ལྷག་ཙམ་ཅིག་ད་འདུག་སེ་བསྒར་བ་ཡིན་པ་རེད། དེ་མཇུག་མཐར་ད་ར་ལུག་འཚོ་མཁན་ལ་སོགས་པ་དེ་འདྲས་ཀྱིས་ཧ་གོ་ནས་ཚུར་འཇུས་ཡོང་ནས་ཨ་ནི་ལྷ་ས་རྡོ་རིང་གི་མདུན་ལ་པའི་པགས་པ་དམར་ཧྲིལ་བརྒྱབ་ནས་ད་ཁོང་ཚོ་འདུག་སེ་བསད་པ་རེད། ད་དེ་ཆགས་ཡོང་དུས་སྒང་ལ་ད་རྒྱལ་པོ་གཅིག་པོ་ལྷག་ཚར་རེད་བ། ད་རྒྱལ་པོ་གཅིག་པོ་ལྷག་ཚར་ཙང་ད་རྒྱལ་པོ་ལ་དེ་ནས་ཁོང་ཚོ་གིས། ཨ་ནི་དེ་རེད། མལ་གྲོ་གི་ནང་ལ་ད་ཕོ་བྲང་སྐད་གྲགས་ཆེན་པོ་ཅིག་ཡོད་དེ་དུས་སྒང་དེའི་ཕོ་བྲང་གི་ནང་ལོགས་ལ་ད་རྒྱལ་པོ་མྱ་ངན་ལ་བཞུགས་ཡོད་རེད་ཟེར། ཨ་ནི་འབྲས་ཀྱི་ཆང་དེ་ཚོ་འབྲས་ཆང་བསིལ་མ་དེ་ཚོ་ཁ་མེད་དེ་མེད་བླུགས་ནས་རྒྱལ་པོ་ར་བཟི་བཅུག་ནས་ཨ་ནི་ཁོང་ཚོ་གསུམ་གྱིས་བློན་པོ་གསུམ་གྱིས་རྒྱལ་པོ་དགུང་ལོ་37ལ་སྐེ་གཅུས་ནས་འདུག་བསད་པ་རེད། ད་དེ་བསད་ཡོང་དུས་སྒང་ལ་ད་རྒྱལ་པོ་དང་གང་ག་ཁོང་ཚོ་བསད་ཚར་རེད། ད་ཆོས་ལ་མ་དགའ་མཁན་བློན་པོ་ཚོ་གིས་ཁ་དམག་བརྒྱབ་པ་དེ་དོན་དག་འདུག་ཟེར་ཏག་ཏག་ཁོ་རང་ཁོང་ཚོ་གཏན་ལ་ཕབ་ཡོད་རེད། དེའི་དོན་དག་བྱུང་ཚར་དུས་སྒང་ལ་ཁྲི་རལ་པ་ཅན་བསད་ཚར་དུས་སྒང་ལ་ད་ཁྲི་རལ་པ་ད་ཁོ་ཚོ་གི་ནང་ནས་གལ་ཆེ་ཤོས་དེ་ད་འུ་དུམ་བཙན་པོ་ཟེར་དུས་གླང་དར་མ་རེད། གླང་དར་མ་ལ་ད་རྒྱལ་པོ་དེ་བྱས་བཅུག་དེ་ནས་ཁོ་རང་ཚོ་གི་བློན་པོ་མ་ཞང་ཁྲོན་པ་སྐྱིད་ལ་སོགས་པ་ད་དེ་འདྲ་གི་བློན་པོ་ད་གལ་ཆེ་བ་ཅན་མང་པོ་བྱས། ད་དེ་ཚོ་གི་བློན་པོ་བྱས་ནས་དེ་ནས་ཁོ་ཚོ་གི་རྒྱལ་གཞིས་ཟིན་ཡོང་བ་རེད་ད། ཟིན་ཡོང་དུས་སྒང་ལ་ད་ཁོ་ཚོ་གི་ད་ཆོས་རྩ་མེད་བཏང་དགོས་རེད། ཁོ་ཚོ་བོན་པོ་ལ་དགའ་མཁན་རྐྱང་རྐྱང་སོང་ཙང་ཆོས་རྩ་མེད་བཏང་དགོས་རེད་བ། ཆོས་རྩ་མེད་བཏང་སྟངས་དེ་ད་ཁོ་ཚོ་གི་དཔེ་སྐད་ཆ་བཀྲམ་ནས་ཡང་ཁ་དམག་བརྒྱབ་ནས། དེ་ནས་དེ་དུས་སྒང་ལ་དེ་ནས་ཆོས་རྒྱལ་སྲོང་བཙན་གྱི་དུས་ལ་རེད། ཁྲི་སྲོང་གི་དུས་ལ་ད་དེ་ཚོ་ནས་རྒྱ་བཟའ་གདན་འདྲེན་ཞུས། ལྷ་ས་ཇོ་བོ་གི་ད་དེ་ཚོ་གང་ག་གདན་འདྲེན་ཞུས་ཚར་རེད། བལ་ཡུལ་ནས་བལ་བཟའ་གདན་འདྲེན་ཞུས། ར་མོ་ཆེ་གི་ཇོ་བོ་དང་དེ་ནས་ཇོ་བོ་ཤཱཀྱ་མུ་ནེ་ཚང་མ་གདན་འདྲེན་ཞུས་ཚར་བ་ཡིན་ཙང་ད་དེ་གའི་རྩ་མེད་བཟོ་ཡག་གི་མི་མང་གི་བསམ་བློའི་རྨང་གཞི་དང་ད་ནང་ལོགས་ལ་ཡ་ག་ལེ་མ་མཐུན་པ་བཟོས་ནས་ཁོང་ཚོས་ཁ་དམག་ཅིག་བརྒྱབ་ཡོང་དུས་སྒང་ལ་གང་འདྲས་ཁ་དམག་བརྒྱབ་པ་རེད་ཟེར་ན། ལྷ་ས་ཇོ་བོ་སྐུ་དེ་རྒྱ་འདྲེ་སྐུ་རེད་དེ། དེ་རྒྱ་འདྲེ་སྐུ་རེད། ཨ་ནི་རྒྱ་བཟའ་ཀོང་ཇོ་དེ་འདྲེ་མོ་རེད། ལྷ་ས་ཇོ་བོ་གི་སྐུ་དེ་སྔས་མ་ལྷ་ཡུལ་ལ་ཡོད་དུས་སྒང་ལྷ་ཡི་དམག་ཕམ་པ་བྱས། དེ་ནས་རྒྱ་ནག་ལ་སླེབས་དུས་སྒང་ལ་རྒྱ་ནག་གི་ད་ལ་བཀྲ་མི་ཤིས་མང་པོ་བྱུང་། ད་བོད་ལ་སླེབས་དུས་སྒང་དེའི་སྐབས་སུ་དེ་ལ་ཡང་བོད་ལ་བཀྲ་མི་ཤིས་པ་དེ་ནས་ནད་ཡམས་དམག་འཁྲུག་མུ་གེ་འདྲ་མི་འདྲ་ཅིག་བྱུང་འདུག་བ། ད་འདི་འདྲ་ཡོང་གི་ཡོད་རེད། དེ་ཚོ་གང་ག་ཆོས་བྱས་ནས་ཆགས་པ་རེད། འདི་ཡིན་དུས་སྒང་ལྷ་ས་ཇོ་བོ་སྐུ་དེ་མེད་པ་བཟོ་དགོས་རེད། དེ་ག་ནང་བཞིན་ར་མོ་ཆེ་གི་ཇོ་བོ་སྐུ་དེ་མེད་པ་བཟོ་དགོས་རེད། རྒྱ་བཟའ་ཀོང་ཇོ་དེ་རྒྱ་ནག་ལ་མཐའ་ཕུད་བཏང་དགོས་རེད། ད་གནས་ཚུལ་དེ་འོ་ཟེར་ནས་ཁ་དམག་ཅིག་བརྒྱབ་ཡོང་པའི་སྐབས་སུ་ལ་ད་དངོས་གནས་དྲང་གནས་ཀྱི་ད་ཉི་མ་གཅིག་ལྷ་ས་ཇོ་བོ་སྐུ་གཏོར་ག་འགྲོ་ཡག་གི་དུས་ཚོད་བྱུང་བ་རེད། དེ་བྱུང་ནས་ཨ་ནི་བློན་པོ་ཆོས་ལ་དགའ་མཁན་ཚོ་གིས་ད་དེའི་ཁ་ཐུག་དེ་ལ་ད་དུས་རབས་11པའི་ནང་ལོགས་ལ་རེད། ད་ནི་ཆོས་ལ་དགའ་མཁན་ཚོ་གིས་ད་ཆོས་ཀྱི་དཔེ་ཆ་མང་པོ་ཅིག་ད་རི་ལ་སྦས་བྲག་ལ་སྦས་ག་ས་ག་ལ་སྦས་ནས་གནས་ཚུལ་དེ་འདྲ་བྱུང་། ད་མང་པོ་ཅིག་དེ་ནས་ཆུ་ལ་གཡུག་མེ་སྲེག་བཏང་ད་ཞེ་པོ་ཅིག་བྱས་པ་རེད། དེ་ནས་ལྷ་ས་ཇོ་བོ་གི་སྐུ་དེ་ཚོ་གང་ག་ལོ་ད། སྐུ་དེ་ཚོ་གང་ག་ནི་སྐུ་དྲག་ཚོ་ད་དེ་ཆོས་ལ་དགའ་མཁན་གྱི་བློན་པོ་ཚོ་གིས་ད་བཀྱག་ཐུབ་ཡ་ཁྱོན་ནས་མི་འདུག་ལྗིད་ཁོག་ཆེན་པོ་ཞེ་པོ་ཅིག་འདུག་ཟེར་ནས། བྱས་ཙང་བཀྱག་ཐུབ་ཡ་ཁྱོན་ནས་མི་འདུག་ཟེར་ནས་ཨ་ནི་དཔེ་ས་འོག་ལ་མར་སྦས་ནས་བྱེ་མ་བཀབ་ནས་འདུག་བཞག་ཨ་ནི་རྡོ་ཆེན་པོ་དེ་འདྲ་འདུག་བཀབ་ནས་འཁྱེར་ནས་དེ་ལ་གོས་ཆེན་དང་དེ་འདྲ་གཡོགས་ནས་ཨ་ནི་བྱམས་པ་ཆོས་འཁོར་ཡིན་ཟེར་ལབ་ནས་ལྷ་ས་གཙང་ཆུ་ལ་མར་གཡུགས། འོ་དེ་འདྲ་བྱས་ནས་ད་གང་ལྟར་ལྷ་ས་ཇོ་བོ་གི་སྐུ་དེ་ཡ་དེ་ནི་དཔེ་ལོ་200་300ཅིག་གི་རིང་སྒང་ལ་དཔེ་ས་དོང་འོག་ལ་བྱེ་མའི་ནང་ལ་བཞུགས་དགོས་ཡ་གི་གནས་ཚུལ་དེ་འདྲ་བྱུང་བ་རེད། དེ་ག་ནས་བྱུང་བ་རེད་ཟེར་ན་ད་ད་ལྟ་ནང་བཞིན་གྱི་ལྷ་ས་ཇོ་བོ་དེ་རྒྱ་འདྲེ་སྐུ་རེད། ཁ་དམག་ཅིག་བརྒྱབ་ཡོང་དུས་མི་ཚང་མ་རྒྱ་འདྲེ་ཡིན་ཤག་བྱེད་ཀྱི་ཡོད་རེད་ད། བྱས་ཙང་གནས་སྟངས་དེ་ཚོ་དེ་འདྲས་རེད། ད་དེ་ཚོ་ད་ལྟ་དེ་ཚོ་གི་དེ་གནས་ཚུལ་དེ་ཡོང་སྟངས་དེ་དཔེ་གཅིག་པ་གཅིག་རྐྱང་བྱས་ནས་ཡོང་བསྡད་ཀྱི་ཡོད་རེད། གནས་སྟངས་དེ་འདུག་སེ་རེད།